ཁྱེད་རྣམ་པ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2147 བོད་ཟླ་3པའི་ཚེས་པ་29། 2020ལོའི་ཟླ་བ་5པའི་ཚེས་21གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་གྱི་མངའ་སྡེ་ནུབ་བེང་གོལ་དང་ཨོ་ཌི་ས་རུ་རླུང་འཚུབ་རྒྱུག་པའི་རྐྱེན་གྱིས་རྐྱེན་ཆག་བྱུང་བར་བརྟེན། ༸གོང་ས་མཆོག་གིས་མངའ་སྡེ་སོ་སོའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ནས་ཐུགས་གསོའི་གསུང་འཕྲིན་བསྩལ་བ་དང་དུས་མཚུངས། ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ཞལ་འདེབས་གནང་རྒྱུ་ཡིན་ཞེས་བཀའ་གནང་འདུག། དེ་ནས་དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་པ་མི་གྲངས་ས་ཡ་5བརྒལ་འདུག། བདུན་ཕྲག་འདིར་ཨ་རི་དང་ཡུ་རོབ་ལས་ལྷག་པ་ལེ་ཊིན་ཨ་མི་རི་ཀ་ཁུལ་དུ་ནད་པ་གསར་པ་མང་དུ་ཕྱིན་འདུག། འདི་ནི་ཐོག་མར་རྒྱ་ནག་ནས་ཁྱབ་པའི་ནད་ཡམས་དེ་འདས་པའི་ཟླ་བ་མང་པོར་གཙོ་བོ་ཨ་རི་དང་ཡུ་རོབ་ཏུ་ཁྱབ་ཆེན་པོ་བྱུང་བའི་རྗེས་ལ། ལེ་ཊིན་ཨ་མི་རི་ཀར་ཁྱབ་ཆེན་པོ་ཆགས་པ་ནི། ནད་ཡམས་ཁྱབ་སྟངས་ཀྱི་རིམ་པ་གསར་པ་ཞིག་ཆགས་ཡོད། བདུན་ཕྲག་འདིར་ལེ་ཊིན་ཨ་མི་རི་ཀ་ནས་ཁྱོན་བསྡོམས་ནད་པ་གསར་པ་ནས་གསུམ་ཆ་གཅིག་ཟིན་གྱི་ཡོད། བྷ་ར་ཛིལ་དུ་ནད་ཡམས་ཕོག་པའི་ནད་པ་གསར་པ་མང་པོ་བྱུང་བར་བརྟེན། འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ་ལས་བྷ་ར་ཛིལ་དུ་ནད་པ་གསར་པ་མང་དུ་ཕྱིན་ཡོད་པར་བརྟེན། ཨ་རི་དང་ཨུ་རུ་སུའི་རྗེས་ལ་ལེ་ཊིན་རྒྱལ་ཁབ་ལ་ནད་པ་གསར་པ་མང་ཤོས་ཆགས་འདུག། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཟླ་བ་གཉིས་ཀྱི་རིང་འགྲོ་འོང་བཀག་སྡོམ་བྱས་པའི་རྗེས་སུ། ཨ་རིའི་མངའ་སྡེ་ཚང་མའི་ནང་ཟ་ཁང་དང་ཚོང་ཁང་ཁག་ཅིག་འཆར་གཞི་ལྟར་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། ཨ་རིའི་རྒྱལ་ཡོངས་སུ་མི་92000འདས་གྲོངས་ཕྱིན་ཡོད། ཨ་རིའི་མངའ་སྡེ་སོ་སོར་ནད་པའི་ཁ་གྲངས་དང་དཔལ་འབྱོར་བསྐྱར་གསོ་བྱེད་ཕྱོགས་མི་འདྲ་བ་ཡིན་པ་དང་། ད་ལྟའི་ཆར་ཧ་ལམ་མངའ་སྡེ་50ཚང་མ་རིམ་བཞིན་སྒོ་ཕྱེ་ཡོད་པ་རེད། རྒྱལ་ཡོངས་ནང་ནད་པ་གསར་པ་དང་མི་གྲོངས་རྒྱུ་ཉུང་དུ་ཕྱིན་འདུག། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་མཁས་པ་ཚོས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་སྤྱི་ཚོགས་ཀྱི་འགོ་ཁྲིད་ཨ་ཉ་སེང་གྲགས་ལ་ཉེས་འཛུགས་བཀལ་བ་རྣམས་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་སྐུལ་མ་གནང་འདུག། ཕ་ཡུལ་མགོ་ལོག་ནས་ཡིན་པ་ཨ་ཉ་སེང་གྲགས་ནི་ས་གནས་ཀྱི་འགོ་ཁྲིད་ཞིག་ཡིན་པས། ཁོང་གིས་ས་གནས་ཀྱི་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་ཐེར་འདོན་བྱས་པ་དང་། ཡང་ས་གནས་སུ་རི་དྭགས་བསད་རྒྱུར་དགག་པ་བརྒྱབ་པའི་རྐྱེན་གྱིས། 2018ལོར་སྤྱི་བདེ་སྲུང་སྐྱོབ་མི་སྣས་ཁོང་འཛིན་བཟུང་བྱས་པའི་སྐབས་སུ་ཉེས་རྡུང་ཕོག་འདུག། ཟླ་བ་སྔོན་མར་མགོ་ལོག་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གི་གྱོད་དོན་དང་འབྲེལ་ཞུ་གཏུག་ཐེངས་གཉིས་པ་ཕར་འགྱངས་བྱས་པར་བརྟེན། ཁྲིམས་ར་ག་དུས་ཡིན་ན་ཡང་འཚོགས་སྲིད་པ་རེད་ཅེས་བོད་མི་མང་པོས་ཚོད་དཔག་བྱེད་བཞིན་འདུག། རྒྱལ་ཚོགས་ཀྱི་རང་དབང་ཅན་གྱི་གནད་དོན་མཁས་པས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། རྒྱ་ནག་གཞུང་ལ་ཨ་ཉ་སེང་གྲགས་གནས་ཚུལ་གསལ་པོ་བཟོ་དགོས་པར་རེ་བ་བཏོན་འདུག། དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་གྱུར་ནས་ལོ་ངོ་25འཁོར་བའི་སྐབས་སུ། ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་རིན་པོ་ཆེའི་གནད་དོན་གསལ་པོ་བཟོ་དགོས་པར་སྐུལ་མ་གནང་བའི་རྗེས་ལ། རྒྱ་ནག་གཞུང་གིས་སྔ་ལོ་དང་འདྲ་བར་ལན་འདེབས་ཤིག་བརྒྱབ་ཡོད་པ་རེད། ལན་འདེབས་འདིའི་ཐད་ལ་བོད་མིའི་ཕྱོགས་ནས་ཡིད་ཆེས་བྱེད་ཐུབ་པ་ཞིག་ཡིན་པ་རྩ་བ་ནས་ངོས་ལེན་གནང་གི་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བཤད་པ་ལྟར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་ན། ང་ཚོ་དང་འཛམ་གླིང་མི་མང་ལ་ཁོང་ཞལ་མཇལ་དུ་བཅུག་དགོས་གསུངས་འདུག། དེ་བཞིན་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་སྐོར་གནས་ཚུལ་གསར་པ་མ་བཤད་ཀ་མེད་ཆགས་ཡོད། འོན་ཀྱང་དེ་ནི་ར་སྤྲོད་བྱེད་མི་ཐུབ་པའི་ལན་འདེབས་ཤིག་རེད། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་དངོས་ཀྱི་བཀའ་མོལ་གསུང་དུ་བཅུག་དགོས་ཞེས་གསལ་བསྒྲགས་སྤེལ་འདུག། དེ་ནས་གཟའ་མིག་དམར་ཉིན་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཚོགས་མི་རྒྱལ་ཁབ་ཚོས་ཏོག་དབྱིབས་ནད་ཡམས་ཐད་རང་དབང་ལྡན་པའི་ཞིབ་འཇུག་བྱེད་རྒྱུར་རྒྱབ་སྐྱོར་བྱས་ཡོད། ཡུ་རོབ་སྤྱི་མཐུན་གྱིས་ཏོག་དབྱིབས་ནད་ཡམས་ལ་ཞིབ་འཇུག་དང་འཛམ་གླིང་འཕྲོད་བསྟེན་ཚོགས་པའི་ལས་དོན་སྤེལ་ཕྱོགས་ཐད་ཞིབ་འཇུག་གི་ཟིན་བྲིས་བརྒྱབ་ཡོད། ཐད་ཀར་རྒྱལ་ཁབ་ཞིག་གི་མིང་དང་འགྲེལ་བཤད་བཀོད་མེད་ཀྱང་། ཕྱོགས་ལྷུང་མེད་པར་རང་དབང་ལྡན་པ་ཕྱོགས་ཡོངས་ནས་ནད་ཡམས་ལ་ཞིབ་འཇུག་བྱེད་དགོས་པ་དང་། འཛམ་གླིང་འཕྲོད་བསྟེན་ཚོགས་པའི་ལས་ཀ་བྱེད་ཕྱོགས་ལ་ཞིབ་འཇུག་བྱེད་དགོས་པ་གསལ་ཡོད། དྲ་རྒྱའི་ལམ་ནས་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཚོགས་འདུ་བསྐོངས་པའི་སྐབས་སུ། ཨ་མི་རི་ཀའི་གྲོས་འཆར་དེ་ནི་གནད་འགག་ཅན་གྱི་གོམ་པ་ཨང་དང་པོར་བརྩིས་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ཡིས་གྲོས་ཆོད་བཞག་པ་དེ་ནི་པེ་ཅིང་གི་ལངས་ཕྱོགས་དང་མཐུན་གྱི་ཡོད་ཟེར་བ་དང་། རྒྱལ་ཁབ་ཚོས་འཛམ་གླིང་འཕྲོད་བསྟེན་ཚོགས་པར་རྒྱབ་སྐྱོར་བྱེད་དགོས་པ་དང་། ཞིབ་འཇུག་བྱེད་རྒྱུ་ནི་དུས་ཚོད་འོས་འཚམ་སྐབས་སུ་བྱེད་དགོས་ཀྱི་རེད་ཅེས་བཤད་འདུག། དེ་ནས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིང་ལ་འདི་ལོ་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐེངས་གཉིས་པ་ཐོབ་སྟེ། ཁ་སང་སྲིད་འཛིན་གྱི་དམ་བཅའ་ཕུལ་བའི་མཛད་སྒོ་དེ་ཚོགས་འདུག། སྲིད་འཛིན་ཚའེ་ཨིན་ཝིང་གིས་གསུང་འཕྲིན་ནང་ཐའེ་ཝན་གྱི་ཏོག་དབྱིབས་ནད་ཡམས་སྟངས་འཛིན་ཡག་པོ་བྱེད་ཐུབ་པར་དགའ་སྤྲོ་བྱས་པ་དང་། ཡང་ཐའེ་ཝན་གྱི་གནས་བབ་རྒྱ་ནག་གིས་སྡུག་ཏུ་གཏོང་རྩིས་བྱེད་རྒྱུ་དང་། མཚོ་འགག་ཕན་ཚུན་གྱི་འབྲེལ་ལམ་གྱི་གནས་བབ་ལ་རྒྱ་ནག་གིས་དོ་ཕོག་གཏོང་རྒྱུར་ངོས་ལེན་བྱེད་རྒྱུ་མིན་པ་དང་། རྒྱ་ནག་གི་གནོན་ཤུགས་ལ་ཐའེ་ཝན་གྱིས་མགོ་སྒུར་རྒྱུ་མིན་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་ལྕམ་ཚའེ་ཨིན་ཝིང་གི་གཏམ་བཤད་ལ་འཕྲལ་དུ་ལན་འདེབས་བྱས་འདུག་པས། རྒྱ་ནག་གིས་ནམ་ཡང་ཐའེ་ཝན་རང་བཙན་གྱི་ཁ་བྲལ་ལས་དོན་སྤེལ་བཅུག་རྒྱུ་མིན་ཅེས་བརྗོད་འདུག། ད་དུང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིང་གི་བློ་སྟོབས་དང་ཕུགས་བསམ་ལ་བསྔགས་བརྗོད་བཏང་པའི་གསལ་བསྒྲགས་དེའི་ཐད་ལ་རྒྱ་ནག་གཞུང་ལ་ཕོག་ཐུག་ཆེན་པོ་བྱུང་བ་རྣམ་འགྱུར་བསྟན་འདུག། མཚམས་འདི་ནས་ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།